ད་ད་རིང་ང་ཚོ་དེ་ང་ཚོ་ཁྲི་ཀ་ད་ར་ཇུ་གི་ཕུག་གི་ཆང་ས་ལ་སླེབས་ཡིན་ར། ང་ཚོ་དེ་ཀེམ་གྱི་ཨ་ཅག་མཉམ་དུ་སླེབས་ཡིན། ད་དེ་ཁོ་ཚོ་སི་ཊེཇ་གི་ཌེ་ཀོ་རེ་ཤན་དེ་དཔེ་ཡག་པོ་བཟོས་ཤག་ད་ཡ། ཌེ་ཀོ་རེ་ཤན་དེ་ཚོ་དཔེ་ཨིན་ཆེན་པོ་བཟོས་ཤག་ང་ཚོ་བོད་པ་མི་དཔེ་མང་པོ་སླེབས་ཤག་དེ་ནང་བཞིན་ཨ་ནི་རྒྱ་གར་པའི་ཧང་སང་ཡ་མང་པོ་སླེབས་ཤག་ར། ང་ཚོ་ད་དང་པོ་སླེབས་འདི་བྱེད་དུས་ག་ལ་ད་ཏིས་ཅིག་རེ་སི་ཊི་བྱེད་ར། ད་དེ་ངའི་མི་ཚང་མ་དེ་ཏིས་ཏིས་ངའི་ཁ་བཏོན་ཡོད་ར། དེ་ད་ད་ང་ཚོ་དེ་སླེབས་པ་ད་ནི་ཏིས་དེ་ཁ་ལག་ཟ་ཡ་རེ་ཞིག་ད་ཡ། ང་ཚོ་དེ་ཚང་མ་ནི་ཊེ་བལ་སྒང་ལ་བསྡད། ཊེ་བལ་སྒང་ལ་བསྡད་བྱས་ར། ཁོ་ཚོ་གི་ཤོག་གུ་དཀར་པོ་འདྲ་ཞིག་བཏིང་སོང་། དེ་སྒང་ལ་ཊེ་བལ་དེ་སྒང་ལ་ཤོག་གུ་དཀར་པོ་ཞིག་བཏིང་སོང་། ཨ་ནི་དེ་ནས་དེ་ཀེ་ལ་གི་ལབ་དེ་ང་ཚོ་དེ་ཁོང་དེ་ནང་ལ་ཁ་ལག་ཟ་ཡ་རེ་ཞིག་ད་ཡ། དང་པོ་དེ་ད་ལྟ་ལབ་དེ་དེ་པུ་ར་འགྲིག་ས། ཆུ་བོ་ཊོལ་རེ་རེ་རེ་འགྲིག་གི་འདུག་ཚང་མ་ལ། ཆུ་བོ་ཊོལ་རེ་རེ་དེ་ག་ནི་དང་པོ་ཀེ་ལ་ཁ་ཤས་ལབ་དེ་དེ་བཅུད་རེད། ཆུ་རེ་རེ་རེ་སོང་ང་ཚོ་ལ། དེ་ནས་འདི་ཁར་ས་ཧལ་ཝ། ཧལ་ཝ་རོ་དང་ཨ་ནི་ཚྭ། ཨ་ཙར། ཅ་བ་དམ་རོ་དང་མང་པོ་ཞིག་འདུག་ད་མངར་མོ་རིགས་འགྲོ། དང་པོ་ངེད་ལ་མངར་མོ་རོ་སྤྲད་སོང་། སབ་ཇི་རོ་མང་པོ་ཞིག་སྤྲད་སོང་། དེ་ནི་ཅ་ན། ཅ་ན་རོ་ཅིག་སྤྲད་སོང་ང་ཚོ་ལ་ཅ་ན། ཅ་ན་རོ་ཅིག་མང་པོ་སྤྲད་སོང་། དེ་ཅ་ན། ཅ་ན་སྤྲད་སོང་ར། དེ་སེར་པོ་དེ་ཁ་ཤས་ཧ་ལུ་བ་སྤྲད་འགྲོ་ད་ལི་བཟོས་རྒྱུ་རོ་ཡ། ཨེ་འདྲའི་རོ་ད་ངས་མི་ཨེ་དེ་རོ། དེ་ནས་བག་ལེབ་ཀྲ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 བ་རོ་སྤྲད་སོང་། བག་ལེབ་ཀྲབ་ཀྲབ་དེ་སྒང་ལ་ཡ་གི་གི་བླུགས་འདུག་ར། ང་ད་མོ་གོ་ལ་ཡིན། ང་ད་མོ་གོ་ལ་ཡིན། ང་འདི་གི་རོ་ཟ་ཡི་མེད། གི་རོ་ཆུ་འདུག་བག་ལེབ་མངར་མོ་རེད། ཟ་དུས་ག་ལ་བག་ལེབ་དེ་མངར་མོ་རེད་ཤག་ང་ཕྱེད་ཀ་ཞིག་ཟ་ཡིན་པ། དེ་ནས་ཟ་མེད། མངར་མ་མངར་མོ་དཔེ་འདུག་ང་མངར་མོ་ཞེ་དྲག་ཞེ་དྲག་འདི་ཟ་གི་མེད། ད་དེ་ནས་ང་ཚོ་ལ་བ་རེ་རྒྱག་ག་སླེབས་སོང་། བ་རེ། བ་རེ་རྒྱག་ག་སླེབས་སོང་། བ་རེ་གཅིག་གཅིག་གཅིག་སྤྲད་འདུག་ཚང་མ་ལ། དེ་ནས་པུ་རི་རྒྱག་ག་སླེབས་སོང་། པུ་རི་པུ་རི་ཡ་ཡ་ང་ལ་གཉིས་ཐམ་པ་སྤྲད་སོང་། ཁོ་དུས་ལྟར་ང་ལ་སེམས་པ་ཤོར་ཡིན་ཟེར། འོ་དེ་ང་ལ་པུ་རི་གཉིས་སྤྲད་སོང་། པུ་རི་མཉམ་དུ་སམ་བར་ཅཊ་ནི་རོ་སྤྲད་སོང་། ང་པུ་རི་གཉིས་སྤྲད་སོང་། ཨ་ཅག་ཡིད་ཆེས་མི་འདུག་ར། འོ་ནི་ཧོ་ར་ང་ལ་གཉིས་སྤྲད་སོང་ལན་པ། ད་དེ་ནས་ཡ་ནི་ཡ་པ་པར་རྒྱག་ག་སླེབས་སོང་། པ་པར། པ་པར་རྒྱག་སོང་། དེ་ནས་ཀེ་ལ་རེ་རེ་སྤྲད་ག་སླེབས། ཀེ་ལ་ཡོད་ཆུང་ཆུང་ཐའོ་ཡ། ཀེ་ལ་རེ་རེ་རྒྱག་ག་སླེབས། དེ་ནས་ཡེ་ལོ་རའིས། འབྲས་སེར་པོ། འབྲས་སེར་པོ་མཉམ་དུ་སྒང་ལ་ནི་ཞོ་རོ་བླུགས་འདུག་ཞོ། རེ་ད་རོ་ཞིག་འདུག་འོ་འདི་བླུགས་འདུག་ཞོ་ནང་ལ་ར་ཡ། ཨ་ནི་འོ་ནི་རེ་ད་ནང་ན་ཨ་ནི་བཙོང་དང་སི་པན་ལྗང་གུ་རོ་ལི་ར་ཡ། ཁོ་ཚོ་དེ་ནང་ལ་ཀག་རི་བྱེད་ར། སུན་འབྲུམ་དང་ཚང་མ་བླུགས་ཤིག་འདུག་ཡིན་ནི་ཞིམ་པོ་ར་བྱུང་སོང་། དེ་ནས་ཁོ་ཚོ་ཡང་ཁོ་ཚོ་རྒྱ་གར་དེ་ཚོ་ཡང་ཆང་ས་ནས་འདི་ཚོ་ཞིག་ཏིག་དང་ཀོ་ཀོ་ནཊ་འགྲོ་དང་ཞིག་ལས། ཀོ་ཀོ་ནཊ་འདུག་ར། དེ་ནང་ན་པན་གྱི་ལབ་དེ་གཉིས་འདུག་ཨ་ནི་སོ་པ་རི་རེ་རེ་རེ་སྤྲད་འདུག་ཅིག་རེ་གུ་དམར་པོ་ནང་ལ་འདི་བླུགས་འདྲ་སོང་། ཁ་ལག་པུ་ར་ཤ་མེད་རེ་ཞིག་ཡིན་ནི་དཔེ་ཞིམ་པོ་འདུག་རྒྱ་གར་ཁ་ལག་ཨ་ནི་དེ་ནས་ཝའིཊ་རའིས། ཝའིཊ་རའིས་སྤྲད་སོང་། ང་ཚོ་ད་ཁ་ལག་ཟ་ས་ར། དེ་ནས་བུ་དང་བུ་མོ་སླེབས་སོང་ད་ར་ཡ། བུ་དང་བུ་མོ་གཉིས་ཆ་ཕར་ཚུར་མ་ལ་སྐེ་ལ་མ་ལ་ཡོད་རེད་ཤི་ཏོ། མ་ལ་ཡོད་ཤི་གཞས་མིའུ་ཛིག་བཏང་ཤག་ནི་ངས་ཀྱི་དེ་འདྲ་མིའུ་ཛིག་དེ་པུ་ར་ཕར་བསུབ་པ། གཞན་པ་ཡང་ང་ལ་ཀོ་པི་རའིཊ་འགྲིག་གི་ར། ཨ་ནི། ཁོང་ཚོ་དང་པོ་ངེད་ལ་པར་རོ་རྒྱག་སོང་ད། དེ་ནས་བུ་མོ་དེ་སྐེ་ལ་མ་ལ་ཡོད་སོང་། མ་ལ་ཡོད་དེ་རེད་པར་རོ་རྒྱག་ཡོད། པར་རྒྱག་ཡོད་གོ་ར། ཁོ་བུ་མོ་དེ་ཕར་ཡོད། ད་འདི་བུ་འདི་ར་ཇུ་གི་བུ་རེད། མནའ་མ་ཨིན་ཇོ་མོ་ཞིག་འདུག་ ད་ཁོང་ཚོ་པར་རྒྱབ་སྐོར་ར་བྱེད་ས་སུ་དོ་ཡ། བུ་མོ་དེ་མ་ལ་ཏིས་སྐྱོག་ཤ་ལ་སི་ཏོ་ད་ཏིས་ཁབ་ཏུ་སོས་ལ་སི། དེ་ནས་ཁོང་ཚོ་ཀེག་གཏུབས། ཁོང་ཚོ་གཉིས་ཀེག་གཏུབས་ར། ཨ་ནི་ཕ་ཡི་བུ་མོ་བུ་ཆོག་གི་པ་མ་རེད། བུ་ཆོག་དེ་ས་དེ་ལ་ཕལ་ཆེར་ས་དེ་བུ་མོ་གི་པཱ་ལགས་དང་མ་རེད་ཤག་ཕ་ཀེག་ཅེ་རེ་བཙལ་སོང་། བུ་མོ་དེ་ངོ་ཡོད་ས་བཞིན་བྱས། དེ་ནས་བུ་མོ་ཨ་མ་གིས་བུ་མོ་ཁ་ལ་བླུགས། བུ་ཡི་ཁ་ལ་བླུགས་བྱས་འདུག་ར། ཀེག་བླུགས་ར་ཡང་། ད་བུ་གིས་ཨ་མ་ཁ་ལ་བླུགས། དང་པོ་ནི་པཱ་ལགས་ཁ་ལ་བླུགས་ས། ཡང་ཨ་མ་ཁ་ལ་བླུགས་ལ་ས་ད་ར། ཨ་མ་ཡོད་ངོ་ཚ་ཤི། ཨ་མ་གིས་མི་རོ་ཤོད་ཟེར་ཡ། དེ་ནས་པཱ་ལགས་ཁ་ལ་བླུགས། ཁོང་ཚོ་པར་རོ་རྒྱག་གི་འདུག་ཧིན་ཇི། དེ་ནས་ཕ་དར་གྱིས་བུ་དང་བུ་མོ་གཉིས་ཆ་ཁ་ལ་བླུགས་ར། བུ་བ་གིས་བུ་ཁ་ལ་བླུགས་སོང་། ད་ཕ་དར་གྱིས་བུ་དང་བུ་མོ་གཉིས་ཆ་ཁ་ལ་བླུགས་རེད་ད། བུ་དང་བུ་མོ་གཉིས་ཆ་ཁ་ལ་བླུགས་རེད་དེ། དེ་ནས་འདི་ཚར་སོང་། ད་དེ་ནས་ང་ཚོ་བོད་པ་མི་དེ་ཚོ་ཁ་བཏགས་གཡོག་བྱེད་ཟེར་ར། བི་ཌིའོ་ཞེ་པོ་ཞེ་པོ་ད་མང་པོ་བརྒྱབ་མེད། རྒྱག་ཡ་དེ་ངས་ད་ཕལ་ཆེར་ཚང་མ་ལ་ཡ་སྤྲོ་བོ་ཡོང་བའི་རེ་བ་ཡོད། བི་ཌིའོ་འདི་ཡག་པོ་བྱེད། ཧ་ལས་པ་ཡག་ད་འདི་ཞེ་པོ་ཞེ་པོ་བརྒྱབ་མེད་ར། མང་པོ་མང་པོ་བརྒྱབ་ན་ཆོ་མི་འདུག་ཨ། འདི་ངས་ཏིས་ཏིས་བརྒྱབ་བཞག་ཡོད། ང་ཚོ་ད་བོད་པ་མི་པུ་ར་ཁ་བཏགས་གཡོག་བྱེད་སོང་ཚང་མ་ལ། ཨ་ནི་ཁ་བཏགས་གཡོག་ཨ་ནི་ང་ཚོ་ཁ་བཏགས། ཨ་ནི་ང་ཚོ་ཚང་མ་ཁ་བཏགས་གཡོག་པུ་ར་བྱེད་ཚར་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།